ཁ་བ་གངས་རིའི་ལྗོངས་སུ་གདོང་དམར་གྱི་བོད་རིགས་ནང་དུ། རླབས་ཆེན་གྱི་མེས་པོ་དེ་དག་གིས་དངོས་པོ་ལ་བརྟག་པའི་སྐབས་སུ་གང་ལ་གང་གིས་ཇི་ལྟར་ཅི་ཞིག་ཡོད་ཟེར་དྲི་བ་ལྔ་ཡི་ཐོག་ནས་བརྟག་དགོས་པ་དང་། དྲི་བ་ལྔ་ཡི་གི་ལན་འདེབས་དེ་རྙེད་པ་ཡིན་ན། དངོས་པོའི་གི་གནས་ལུགས་ཆ་ཚང་བ་ལྟ་བུ་ཅིག་རྙེད་ཀྱི་ཡོད། ཨ་ནི་ང་ཚོར་ཤུལ་བཞག་བཟང་པོ་དེ་ཉིད་ད་ལྟའི་གི་ཆ་ནས་ཡིན་ན་དུས་རབས་21པའི་ནང་ལ་ཡང་། ཨ་ནི་ཅིག་འཛམ་གླིང་གི་ཐོག་ཆེས་གྲགས་ཆེན་གྱི་བཅོས་ཐབས་ཀྱི་ད་ཚན་རིག་གི་བཅོས་ཐབས་ཡན་ལག་ལྔ་ལས་ཨ་ནི་རྒྱ་ཆེ་བ་དང་ཟབ་པ་ཡིན་པ་དེ་ང་ཚོས་ཚོར་ཐུབ་ཀྱི་རེད་བསམ། དེ་འདྲ་སོང་ཙང་དེ་ཚོར་བའི་གི་ཐོག་ནས་ད་ལྟ་ངེད་ཀྱི་ཆ་ནས་ཨ་ནི་ང་ཚོ་བོད་ས་ནས་བྱུང་བའི་གི་འཛམ་གླིང་ཁམས་ཆེས་ས་ཁམས་ཡོངས་སུ་རྫོགས་པ་ལ་ཁྱབ་འདུག་གི་གནས་ཚུལ་སྤྱི་རུང་གི་ཕྱོགས་ནས་བྱུང་བའི་གི་ཨ་ནི་ཆུ་ལོག་དེ་རེད་ཟེར་བ་དེ། ད་ཆུ་ལོག་དེ་ད་འཛམ་གླིང་ཁམས་ནང་ག་ས་ལོ་ད་འཛམ་གླིང་གི་ཐོག་ནས་ས་ཁམས་ཡོངས་སུ་རྫོགས་པ་ནས་ཁྱབ་སོང་ཟེར་ན་འགྲིག་ངེས་འདྲ་བོ་ཅིག་འདུག་ཟེར་བྱས་ནས། སྐད་རིགས་ཐམས་ཅད་ཀྱི་ཐོག་ཁྱབ་སོང་ཟེར་ན་འགྲིག་ངེས་འདྲ་བོ་ཅིག་ད་དེ་འདྲའི་གི་ཁྱབ་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྤྱི་རུང་ནས་བྱུང་བའི་གི་ཆུ་ལོག་དེའི་འོག་ནང་ལོགས་ནང་འཛམ་གླིང་གི་རྒྱལ་ཁབ་མང་པོའི་གི་ཚེ་སྲོག་ཤོར་ཡོད་པ་དེ་དེའི་རྐྱེན་བྱས་ནས་ཤུགས་རྐྱེན་ཆེ་ཤོས་ཅིག་དེ་རེད་ཤག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་འཛམ་གླིང་གི་རྒྱལ་ཁབ་མང་པོའི་གི་ཚེ་སྲོག་བོར་བརླག་ཤོར་བའི་གི་ཨ་ནི་མིང་གཞུང་དེ་ངས་རྣམ་པ་ཚོར་ཅིག་བསྟན་ཡ་ཡིན། འདི་ཡིན་ད་མིང་གཞུང་འདི། འོ་ད་དེའི་ཐོག་ནས་རེ་རེ་རེ་ཀློག་མ་དགོས་ཡ་ཅིག་རྣམ་པ་ཚོ་གཟིགས་དང་རྒྱལ་ཁབ་སྣ་ཚོགས་ཤིག་གི་མི་ཡོད་པ་དེ་ད་དེའི་ཐོག་ནས་ཚོར་ཐུབ་ཡ་གི་གནས་ཚུལ་ཅིག་རེད་ཤག་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ལྟ་གོང་གི་ང་ཚོས་གང་ལ་གང་གིས་ཇི་ལྟར་ཅི་ཞིག་ཟེར་ན། ཨ་ནི། ད་ལྟའི་གི་ཆུ་ལོག་དེ། ཨ་ནི་གང་ནས་བྱུང་བ་རེད་ཟེར་བ་ཡིན་ན། གང་བྱུང་བ་རེད་ཟེར་ཆུ་ལོག་བྱུང་བ་རེད། ཨ་ནི་གང་ལ་བྱུང་བ་རེད་ཟེར་བ་ཡིན་ན། བོད་ས་སྤྱི་རུང་ནས་འགོ་བཙུགས་ནས་ཨ་ནི་བོད་པའི་གི་ས་ཐོག་དེ་གས་ནས་ཨ་ནི་རྒྱ་མཚོ་གི་འཁྲིས་དུ་བར་དུ་འདུག་ཅེས་འགྲོ་གི་རེད་ཟེར། ད་ཇི་ལྟར་བྱུང་བ་རེད་ཟེར་ཇི་ལྟར་བྱུང་གི་ཚུལ་དེ་ལ་ཡ་དེ་ནས་གནས་ཚུལ་གྱི་འགྲེལ་བཤད་ད། ལོག་པ་ཟེར་ན་མི་འདུག་རྟོག་སྒྲུང་ཟེར་ན་མི་འདུག་དེ་འདྲའི་གི་འགྲེལ་བཤད་ཅིག་དང་ཚན་རིག་དང་མཐུན་ཟེར་ན་མི་འདུག་ད་ལྟ་དེ་འདྲའི་གི་བརྟག་དཔྱད་དང་ལྡན་པ་ཟེར་ན་མི་འདུག་དེ་འདྲའི་གི་ཐོག་ནས་ལྟ་བཞག་ཆོག་གི་སྡེ་ཚན་གཉིས་འདྲ་བོ་ཅིག་རེད། ཡིན་ན་ཡང་རྟོག་བཟོས་ཀྱི་སྒྲུང་གཏམ་དེ་ཚོ་སྤྲད་དེ་ང་ཚོས་གཞན་གནས་ལུགས་ག་འདྲ་ཅིག་ཡིན་ན་འདྲ་འཛམ་བུ་གླིང་སྒང་གི་ཨ་ནི་གནས་ཚུལ་ག་འདྲ་ཅིག་ཐུག་སོང་ན། རང་ཉིད་ལ་དགའ་ཕྱོགས་ཀྱི་ཕྱོགས་ཐོག་ནས་བྱུང་སོང་གནས་ཚུལ་ཡིན་ན་འདྲ། རང་ཉིད་ལ་མ་དགའ་ཡི་གི་ཕྱོགས་ཀྱི་གནས་ཚུལ་ཡིན་ན་འདྲ། གང་ལྟར་ཀྱང་ང་ཚོ་རྟོག་ཞིབ་པ་ཅིག་ངོས་ནས་ཨ་ནི་ཚོར་སྣང་གི་རྗེས་སུ་མ་འགྲོ་བ་བྱས་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། གནས་ཚུལ་ངོ་མ་དེ་རྙེད་ཐབས་བྱེད་དགོས་རེད་ཟེར། དེ་ང་ཚོ་གོང་གི་ང་ཚོ་ཁ་བ་གངས་རིའི་ལྗོངས་སུ་གདོང་དམར་གྱི་བོད་རིགས་ནང་དུ་རླབས་ཆེན་གྱི་མེས་པོ་དེ་ཚོས་ཀྱིས་བཞག་བཞག་འཇོག་གི་དྲི་བ་ལྔ་དེ་གང་ལ་གང་གིས་ཇི་ལྟར་ཅི་ཞིག་ཟེར་དེ་བཞག་དགོས་པ་ཁོ་ན་རྒྱུ་མཚན་དེ་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ཇི་ལྟར་བྱུང་ཡོད་ཀྱི་ཚུལ་དེ་ལ་ཡ་ཨ་ནི་ཅི་ང་ཚོ་སྲིད་པའི་གི་གངས་རྒན་དེ་ཉིད། ཟུར་གཅིག་མར་བཤུས་ནས་སྲིད་པའི་གི་གངས་རྒན་གྱི་ཁྲོད་དུ་ཡོད་པའི་གི་ཨ་ནི་ཚེམ་བུ་ཟེར་ན་འདྲ། མཚོ་ཟེར་ན་འདྲ། ཨོ་དེ་འདྲའི་གི་མཚོ་དེ་མར་ཕོ་མཚོ་དེ་ཡི་གི་ད་མར་ག་རེ་ལབ་དགོས་ཀྱི་ལུས་ནས། ཨ་ནི་དེ་ཡི་གི་དུམ་བུ་ཆུང་ཆུང་ཅིག་མར་ལུས་པ་ལ་བརྟེན་ནས་དེ་ནི་ག་རེ་ལབ་དགོས་ཀྱི་དེ་ཡི་གི་ཤུགས་རྐྱེན་བྱས་ནས་ད་མར་བྱུང་ནས་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་རྒྱང་ཐག་རིང་པོ་ཅིག་ནང་ལོགས་འདུག་ཅེས་འགྲོ་གི་ཡོད་དེ་ད་ང་ཚོས་ཚོར་འདོད་ཡ་དེ་རེད་ཟེར་དེ་རང་ཡོང་སྟངས་དེ་ཇི་ལྟར་ཟེར། ད་ཅི་ཞིག་ཟེར་ཡི་གི་རྒྱུ་མཚན་དེའི་ཐོག་ནང་ད་ལྟ་གྲུབ་ཀྱི་རྣམ་པ་མ་འདྲ་བ་མང་པོ་ཡོད་སྲིད་མདོག་ཁ་པོ་རེད། ད་དེའི་ཐོག་ནང་ལོགས་ནས་ཅི་ཞིག་ཟེར་ཡི་གི་རྒྱུ་མཚན་དེའི་ཐོག་ནང་ལོགས་ནས་ཨ་ནི་ཅི་ད་ང་ཚོས་ཐུན་མོང་གི་མ་རྙེད་པའི་གི་ཐོག་ནས་ཨ་ནི་མི་སོ་སོའི་གི་ལྟ་ཚུལ་དང་བསམ་ཚུལ་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ད་འགྲེལ་བཤད་རྒྱག་གི་ཡོད་རེད། ད་ངས་འདི་ཤེས་སོང་ཟེར་བཤད་དགོས་ལ་ཁག་པོ་རེད། མི་ཚོ་གི་འདི་འདྲ་ཅིག་བཤད་སོང་ཟེར། འོ་དེ་འདྲ་གི་བཤད་མཁན་གི་སྣ་ཚོགས་ཅིག་ཡོད་ཅིག་དང་འདི་འདྲ་གི་ཡོང་སྲིད་གི་རེད་ཟེར་བཤད་ཡ་གི་སྣ་ཚོགས་ཅིག་འདུག་ཟེར་འདི་རེད་ཟེར། དེ་འདྲ་སོང་ཙང་ང་ཚོ་རྟོག་ཞིབ་པ་ཅིག་ལ་ཨ་ནི་རང་ཆས་སུ་ཡོད་པའི་གི་ཚན་རིག་གི་ཨ་ནི་བསམ་བློ་དེ་རེད་ད། ཚན་རིག་གི་བསམ་བློའི་ཐོག་ནས་ང་ཚོས་གཟབ་གཟབ་ཅིག་བལྟ་བ་ཡིན་ན་ད་ལྟའི་བར་དུ་ང་ཚོ་ཚན་རིག་གི་ཐོག་ནས་ཨ་ནི་སྲིད་པའི་གི་གངས་རྒན་དེ་ཚོ་བྲིས་ཏེ་དེ་འདྲ་གི་ད་སྔ་མ་ལས་མ་འདྲ་བ་བྱས་ནས་འཛམ་གླིང་གི་ཚ་དྲོད་ཏོག་ཙམ་འཕར་ནས་སྲིད་པའི་གི་གངས་རྒན་དེ་ཚོ་ཞུ་གི་ཡོད་པ་དེ་ད་ང་ཚོས་ལོ་མང་པོའི་གི་བརྒྱུད་རིམ་ནང་ལོགས་བརྟག་དཔྱད་དང་རྟོག་ཞིབ་ཀྱི་ཐོག་ནས་ག་ལ་གང་འཚམ་ཅིག་རྙེད་བསྡད་ཡོད་རེད། དེ་འདྲ་སོང་ཙང་སྲིད་པའི་གི་གངས་རྒན་དེ་ཚོ་ཞུ་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་འཛམ་གླིང་གི་ཨ་ནི་མཁའ་རླུང་གི་ནང་ལོགས་ནང་ད་དུག་རླུང་ཆེ་དྲགས་ནས་ཨ་ནི་ཅིག་ནིའུ་ཡོག་གི་མར་ཕོ་དེ་གི་དྲོད་ཚད་དེ་ཡར་དུ་ལྡོག་ཡི་སྐབས་སུ་ཡར་མ་ལྡོག་པ་བྱས་ནས་དེ་ནང་ལོགས་ནང་ཨ་ནི་དྲོད་ཚད་ཉར་ཚགས་བྱས་ནས་དཔེར་ན་ང་ཚོས་གི་རིན་ཧོ་ཊི་ཟེར་དེ་འདྲ་གི་ཨ་ནི་ཚེར་མ་བཏབ་ས་གི་ཁང་པ་ཆུང་ཆུང་ཉོ་དྲོད་ཉར་ཚགས་བྱེད་ས་གི་བཟོ་གི་འདུག་འོ་དེ་འདྲ་བོ་འཛམ་གླིང་གི་སྣུམ་ཁང་དེ་ག་རང་གི་ཁོ་ཆེ་ཆུང་མ་གཏོགས་གི་རེད་མ་གཏོགས་དེ་དང་གཅིག་པ་རེད་ཟེར། ད་དེ་ཚན་རིག་པ་དེ་ཚོས་ང་ཚོས་རྙེད་བསྡད་ཡོད་རེད་ཟེར། ད་དེ་རྙེད་པ་དེ་རྒྱུ་མཚན་མེད་པ་མ་རེད་ཟེར། ད་ལྟ་ང་རེད་ཟེར་ཟེར་ན་ང་ཚོའི་གི་མཁའ་དབྱིངས་ནང་ལོགས་ནང་སྣུམ་ཁང་དེ་གི་ནང་ལོགས་ནང་སྣུམ་འདྲ་མིན་སྣ་ཚོགས་ཅིག་ཡོད་རེད། སྣུམ་དེ་ཚོ་ལ་ལྕི་ཡང་དང་ཆེ་ཆུང་གི་འདྲ་མིན་སྣ་ཚོགས་ཅིག་ཡོད་རེད། ཨ་ནི་ཡར་ང་ཚོའི་གི་དྲོད་ལུགས་དེ་ཡར་ལྡོག་ཡི་སྐབས་སུ་ནང་ཨ་ནི་གློག་ཐག་ཡོད་མཁན་ཕོག་དང་མ་ཕོག་དེ་གི་མར་ཆོན་དང་མ་ཆོན་གི་ཐོག་ནས་ཚན་རིག་གི་ཐོག་ནས་ག་ལ་གང་འཚམ་ཅིག་རྙེད་བསྡད་ཡོད་རེད་ཟེར། ད་དེ་ཚོ་ཞིབ་ཚགས་པོ་བྱས་ནས་བཤད་པ་ཡིན་ན་ཉི་མ་མང་པོ་བཤད་དགོས་ཡ་གི་གནས་ཚུལ་རེད། དུས་ཚོད་ཐུང་ཐུང་ཅིག་ཚར་ཡ་ཡོད་མ་རེད་ཟེར་དེ་ཞུ་འདོད་བྱུང་། གང་ལྟར་ཀྱང་དེ་འདྲའི་གི་དུག་རླུང་གི་མཁའ་དབྱིངས་ནང་དུག་རླུང་མང་བ་ལ་བརྟེན་ནས་ཨ་ནི་འཛམ་གླིང་ཚ་དྲོད་འཕར་བ་དང་འཛམ་གླིང་ཚ་དྲོད་འཕར་བ་ལ་བརྟེན་ནས་ཨ་ནི་ང་ཚོས་ག་རེ་ལབ་དགོས་ཀྱི་རེད། འཛམ་གླིང་གི་ཐོག་ནང་གྲང་ངར་དེ་ཆུང་འགྲོ་བ་དང་གྲང་ངར་དེ་ཆུང་འགྲོ་དུས་ནི་ཨ་ནི་འཛམ་གླིང་གི་ཐོག་ནང་སྔར་གི་གྲང་ངར་ཆེན་པོ་གི་བཟོ་བྱ་འཇོག་གི་ཨ་ནི་སྲིད་པའི་གངས་རྒན་དེ་ཚོ་ཡིན་ན་ག་ལེ་བྱས་ནས་མར་ཞུ་གི་ཡོད་ཡ་དེ་ད་ང་ཚོས་མཐོང་ཐུབ་བསྡད་ཡ་གི་གནས་ཚུལ་ཅིག་རེད། དེ་ཤུགས་རྐྱེན་དེ་གཙོ་བོ་དེ་དུག་རླུང་གི་ཐོག་ནས་གཙོ་བོ་གཅིག་འཛམ་བུ་གླིང་གི་ཚན་རིག་པ་ཡོངས་སུ་རྫོགས་པའི་མགྲིན་པ་གཅིག་གྱུར་གྱི་ཐོག་འདུག་ཟེར་བཤད་བསྡད་ཡོད་རེད་ཟེར་གཅིག་རེད། ད་ཡིན་ནའང་ཤུགས་རྐྱེན་དེ་གི་ད་ལྟ་ང་ཚོས་གི་དུག་རླུང་གཅིག་པུའི་གི་ཐོག་ནས་རེད་ཟེར་དེ་འདྲས་ང་ཚོས་ལབ་ཐུབ་ཡོད་མ་རེད། དོན་ཅི། ང་ཚོས་རྒྱུ་གི་བཤད་དགོས་སོ། རྒྱུ་དང་རྐྱེན་ཟེར་བཤད་དགོས་རེད། ང་ཚོས་མིག་ཤེས་འདྲ་བོ་ཅིག་སྐྱེ་བ་ལ་ག་རེ་བྱེད་ཟེར་ན། ཨ་ནི་དབང་པོ་བདག་རྐྱེན་དང་། ཨ་ནི་དམིགས་རྐྱེན་གཟུགས་དང་། དུ་མ་བདག་རྐྱེན་ཤེས་པ། དེ་སྐད་དེ་ལ་བརྟེན་ནས་ཨ་ནི་སྐྱེ་དགོས་པ་རྐྱེན་གསུམ་ལ་བརྟེན་ནས་སྐྱེ་བ་ཤེས་པ་ནང་བཞིན་གྱི་ད་ལྟ་ང་ཚོས་ཀྱི་ཨ་ནི་ཚ་དྲོད་འཕར་སྟངས་དེ་ཡང་ཨ་ནི་ད་ལྟ་གི་རྐྱེན་གཅིག་དེ་དང་དེ་རེད། དེ་རྐྱེན་གཉིས་པ་གཅིག་ག་རེ་བྱས་ཟེར་ན། ད་ལྟ་ང་ཚོས་ཀྱི་ཐོག་ནས་ད་ལྟ་གི་ཆུ་དང་འགྱུར་བ་དེ་འདྲ་ཤུགས་ཆེན་པོ་ཅིག་ཐེབས་ཡ་གི་ད་ལོ་ག་ས་ག་ལ་ཆུ་ལོག་འགྱུར་བ་དེ་ཚོ་བྲིས་ཏེ་དོགས་པ་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་དཀྱིལ་ཤར་གྱི་ཁུལ་གྱི་ ས་གནས་ཀྱི་འདིར་ཕར་ཨི་རན་དང་ཨི་རག་དང་དེ་འདྲ་གི་རྒྱལ་ཁབ་མང་པོ་ཡོད་རེད། དེ་ཚོ་མང་པོ་ཅིག་གི་ནང་ལོགས་ནང་སྔ་མ་ནས་ཡིན་ན་ཁོ་ཚོ་ཆར་ཆུ་འབབ་ཡ་དཀའ་ལས་ཁག་པོ་ཆགས་ཡོད། ཆར་ཆུ་འབབ་ཡ་དཀའ་ལས་ཁག་པོ་ཆགས་ནས་ཨ་ནི་གཞུག་ནས་ཁོ་ཚོས་མཁའ་དབྱིངས་ནང་ལོགས་ཚ་གདུག་རིག་པ་ལབ་གི་མ་རེད། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཆར་པ་ཚུར་བསྡུ་ཐུབ་ཡ་དང་ཆར་པ་མར་འབབ་ཐུབ་ཡ་གི་ད་དེ་འདྲ་གི་རིག་པ་ཅིག་རྙེད། རིག་པ་དེའི་ཐོག་ནས་ད་རིག་པ་དེ་མང་པོ་བེད་སྤྱོད་བཏང་དེ་གི་འཛམ་གླིང་གི་འགྱུར་ལྡོག་ཅིག་ཆེན་པོ་ཅིག་འགྲོ་ཡོད་རེད་ཟེར་དེ་གཅིག་རེད། དེ་ཡི་གི་ཤུགས་རྐྱེན་ལ་བརྟེན་ནས་ག་རེ་བྱས་ཡོད་རེད་ཟེར། ས་གནས་གཞན་དང་གཞན་དག་གི་ད་དྲོད་ཚད་ཟེར་ན་མི་འདུག་ཆུ་ཚད་ཟེར་ན་མི་འདུག་དེ་གི་འགྱུར་ལྡོག་ཅིག་འགྲོ་གི་རེད། ད་དེ་ཤུགས་རྐྱེན་ཅིག་ཡིན་སྲིད་མདོག་ཁ་པོ་རེད་ཟེར་དེ་གཅིག་རེད། དེ་འདྲ་སོང་ཙང་ད་གང་ལྟར་ཀྱང་ང་ཚོས་ཅི་ཞིག་དེ་འདྲ་གི་སྲིད་པའི་གངས་རྒན་དུ་ཞོན་འདུག་ཟེར་ནས་མཚོ་ལ་འཕུར་ནས་ཨ་ནི་ཆུ་འདུག་ཟེར་ཐོན་པ་རེད་ཟེར་དེ་ཡི་གི་རྒྱུ་རྐྱེན་ཅིག་ཡོད་རེད། རྒྱུ་རྐྱེན་དེ་ཡི་ཐོག་ནས་ད་ལྟ་ང་ཚོས་རྟོག་ཞིབ་པ་དང་ཚན་རིག་པ་ང་ཚོ་ཐུན་མོང་གི་གྲུབ་ཐུབ་ཡ་གི་ཨ་ནི་གནས་ཚུལ་འགྲེལ་བཤད་དེ་ཙམ་ཅིག་རེད་མ་གཏོགས་དེ་ལས་ལྷག་པའི་གི་ཨ་ནི་འགྲེལ་བཤད་གང་བརྒྱབ་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཡོད་རེད་ཟེར། ད་ང་ཚོས་ནང་བསྟན་རིག་པའི་གི་ཐོག་ནས་བསམ་བཏང་བ་ཡིན་ན་ནི་ང་ཚོས་ཨ་ནི་ཅིག་འགྲོ་བ་མིའི་གི་འདོད་རྔམ་དང་མ་རིག་པ་དང་དེ་འདྲས་ཀྱི་རྐྱེན་བྱས་པ་དང་ཨ་ནི་ཅིག་མདོར་ན་ང་ཚོ་སེམས་ཅན་གྱི་ཐུན་མོང་གི་ལས་ཅིག་ཡོད་རེད། འོ་ལས་ཀྱི་འགྱུར་ལྡོག་ལ་བརྟེན་ནས་བྱུང་བ་རེད་ཟེར་ད་འགྲེལ་བཤད་རྒྱག་གི་འདུག་རེད་ཟེར་ཅི་ཞིག་དེ་ལྟ་བུའི་གི་ད་གང་ལྟར་ཀྱང་ཆུ་ལོག་དེ་ད་ང་ཚོས་མཐོང་དང་མཐོང་བཞིན་པའི་གི་འདུག་སེ་བྱས་ནས་འགྲོ་བ་རེད། ད་དེའི་ཐོག་ནས་ཨ་ནི་འཛམ་གླིང་གི་ཆབ་སྲིད་ཅི་ཞིག་ཟེར་གི་དྲི་བ་དེའི་ཐོག་ནས་ཨ་ནི་འཛམ་བུ་གླིང་སྒང་གི་ཨ་ནི་མི་རེ་རེ་ཨ་ནི་སྤྱོད་པ་ངན་པ་གི་ཆབ་སྲིད་རེ་རེ་ཁུར་ནས་ད་འགྲེལ་བཤད་རྒྱག་མཁན་འདྲ་མིན་སྣ་ཚོགས་སླེབས་ཀྱི་རེད་ཟེར། ཡིན་ནའང་འགྲེལ་བཤད་ག་ཚོད་བརྒྱབ་ན་བརྒྱ་བརྒྱབ་ན་1000་བརྒྱབ་ན་10000་བརྒྱབ་ན་ཨ་ནི་དངོས་པོའི་ཁ་གྲག་མ་ཡོང་སོང་ན་དངོས་པོའི་གནས་ལུགས་དེ་རྟོགས་མ་སོང་ཙང་ཨ་ནི་ཁྱོད་རང་དེ་ཡི་གི་རྗེས་སུ་འཇུག་ཡ་ཡོད་མ་རེད་ཟེར། ངས་དེ་རྣམ་པ་ཚོར་དྲན་སྐུལ་ཅིག་ཞུ་འདོད་བྱུང་། ད་ཆབ་སྲིད་ཀྱི་ཐོག་ནས་མ་དགའ་བྱས་ནས་ད་འགྲེལ་བཤད་རྒྱག་མཁན་ཡོང་གི་རེད། གཡོ་སྒྱུ་གི་ཐོག་ནས་རྒྱག་མཁན་ཡོང་གི་རེད། ག་རེ་ཡིན་ན་རྒྱག་མཁན་ཡོང་སྲིད་མདོག་ཁ་པོ་རེད་ཟེར་དེ་རེད། གང་ལྟར་ཀྱང་ད་ལྟ་དེའི་ཐོག་ནས་ཨ་ནི་འཛམ་གླིང་གི་ཐོག་ནས་ཆབ་སྲིད་པ་དེ་ཚོ་མང་པོ་ཅིག་གི་ལྟ་ཚུལ་དང་ད་འགྲེལ་བཤད་མང་པོ་སླེབས་ཡོད་ད། ད་དེའི་ཐོག་ནང་ལོགས་ནང་ད་ལྟ་ག་རེ་ཟེར་དངོས་སུ་ལག་པ་འཆང་གི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་འདུག་སེ་བྱས་ནས་ད་ལྟ་གི་གནས་ཚུལ་དེའི་ཐོག་ལག་པ་འཆང་གི་ཡོད་ཟེར་ན་འགྲིག་ངེས་འདྲ་བོ་ཅིག་འདུག་ཟེར་དེ། ད་རེས་ངས་དམིགས་སུ་བཀར་ནས་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར་ག་རེ་སྟོན་འདོད་བྱུང་སོང་ཟེར་ཡིན་ན། ད་ལྟ་དེའི་ཐོག་ནང་ལོགས་ནང་ད་ལྟ་འཛམ་གླིང་གི་ཐོག་ནང་ཆེས་སྟོབས་ཆེན་གྱི་རྒྱལ་ཁབ་དེ་ད་གཉིས་རེད། གཉིས་དེ་ག་རེ་རེད་ཟེར་ན་ད་སྟོབས་ཆེ་ཤོས་དེ་ནི་ཨ་མེ་རི་ཀ་རེད། GDP་30་ཙམ་གྲངས་ཡོད་རེད། གཉིས་པ་དེ་ད་ཀྲུང་གོ་རེད། ཀྲུང་གོ་ནང་ཨ་ནི་ག་ཚོད་ཡོད་རེད་ཟེར་ན་GDP་20་ཙམ་གྲངས་ཡོད་རེད། དེ་འདྲ་སོང་ཙང་GDP་30་ཙམ་གྲངས་དང་GDP་20་ཙམ་གྲངས་གཉིས་ཀྱིས་ད་དེའི་ཐོག་ནང་ལོགས་ནང་ག་འདྲ་གནས་ཀྱི་འདུག་ཟེར་ཡིན། ཐོག་མའི་གི་ཆ་ནས་GDP་30་ཙམ་གྲངས་ཡོད་མཁན་གྱི་ད་སྲིད་འཛིན་ཌོ་ནལ་ཊམ་གྱིས་Fox News ནང་ལོགས་ནང་ད་བཤད་བཞག་འཇོག་གི་འདི་སྐད་ཆ་དེ་ང་ཚོ་མཉམ་དུ་ཅིག་ལྟ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། We've called Nepal and we've offered any help that they need. You know, we have a very good relationship with Nepal, and that was a brutal. That wasn't just, that was mud and water as a mixture. Nobody's ever seen anything quite like that. Where very powerful, strong, you know, strong, well-built buildings were wiped out like they were toothpicks. That's a terrible thing. No, we are sending aid, and we've spoken to the leadership, and we let them know anything they want, we'll have. And there were 50, maybe 60 Americans over there who we haven't gotten the full list yet, but hopefully they're okay. But that looked like something that people will not be, somebody will be lost, unfortunately. ད་ང་ཚོ་ཡང་བསྐྱར་འདི་ཅིག་ལྟ་ཡིན་ན། 受习近平总书记委托，中共中央政治局常委、国务院总理李强率有关方面负责同志，于8月27号下午抵达西藏吉隆县吉隆镇泥石流受灾区域，指导抢险救灾工作，看望抢险救援人员和受灾安置群众。 ཆུ་བོ་གཉིས་ཀྱི་འདྲེས་མཚམས་སུ་འགག་འཁྱིལ་མཚེའུ་ཆགས་ཡོད་ས་འདུག་དེ་རིང་གསར་འགོད་པར་ཆུ་བེད་པུའུ་ནས་ཤེས་རྟོགས་བྱུང་བར། ནེ་པ་ལའི་མཚོ་རྒྱལ་ཆུ་བོ་ཕུ་ར་ཕུ་ཅང་གཙང་པོར་འདྲེས་སའི་མཚམས་སུ་འགག་འཁྱིལ་མཚེའུ་ཆགས་ཡོད་པ་གསལ་པོར་མཐོང་ཐུབ་པ་དང་། དེ་རིང་སྔ་དྲོའི་བར་ཧ་ལམ་ཆུ་སྨི་རྒྱ་ཕག་གྲུ་བཞི་མ་200,000་ལྷག་འཁྱིལ་ཏེ་ག་ལེར་ལུད་པའི་མཚམས་སུ་སླེབས་ཡོད་པས། མ་འོངས་པའི་ཉི་མ་གསུམ་གྱི་ནང་ལོགས་ལ་ཡིན་ན། སྔོན་དཔག་བྱས་པ་ཡིན་ན་ད་དུང་ཆུ་སྨི་རྒྱ་ཕག་གྲུ་བཞི་མ་300,000་ཙམ་འགག་འཁྱིལ་མཚེའུའི་ནང་འཁྱིལ་རྒྱུ་ཡིན་པས། འགག་འཁྱིལ་མཚེའུ་ཁ་ཤོར་བའི་ཉེན་ཁ་ཆེན་པོ་ཡོད་པ་རེད། མིག་སྔར་ཆུ་བེད་པུས་འགག་འཁྱིལ་མཚེའུའི་འཁྱིལ་ཚུལ་ལ་ཡང་ལྟ་ཞིབ་ཞིབ་ཚགས་བྱས་པ་དང་ཆབས་ཅིག་མཚེའུ་ཁ་ཤོར་ནས་ཆུ་ལོག་ཐོན་ཉེན་ཡོད་པར་ཡང་དབྱེ་ཞིབ་བྱས་ཏེ། ཉེན་སེལ་རོགས་སྐྱོབ་ཀྱི་ལས་དོན་ལ་འདེགས་སྐྱོར་བྱ་རྒྱུ་ཡིན་པ་རེད། སྤྱི་ཟླ་8་པའི་ཚེས་27་ཉིན་གྱི་སྔ་དྲོ། བོད་ལྗོངས་སྐྱིད་གྲོང་རི་རུད་གེགས་སེལ་རོགས་སྐྱོབ་བཀོད་འདོམས་པུས་གསར་འགྱུར་ཡོངས་བསྒྲགས་ཚོགས་འདུ་འཚོགས་པ་དང་། ཚོགས་འདུའི་ཐོག་ཡོངས་བསྒྲགས་བྱས་པར་གཞིགས་ན། སྤྱི་ཟླ་8་པའི་ཚེས་27་ཉིན་གྱི་སྔ་དྲོའི་ཆུ་ཚོད་8་པའི་བར། སྐྱིད་གྲོང་རྫོང་ར་སོག་གྲོང་ཚོའི་གྲོང་མི་གཉིས་འཚོལ་སྐྱོབ་ཐུབ་པ་དང་། ལེབ་བཤེར་བྱས་པ་བརྒྱུད་མི་གསུམ་རྐྱེན་ལམ་དུ་ཤོར་ཡོད་པ། འབྲེལ་གཏུག་ཆད་པའི་མི་558་ཡོད་པའི་ནང་ཕྱི་རྒྱལ་བ་260་ཡོད་པ་རེད། ད་ང་ཚོས་ཡང་བསྐྱར་ཅིག་ག་རེ་བློ་ཕམ་གྱི་གནས་ཚུལ་ཅིག་རྣམ་པ་ཚོར་བཤད་འདོད་བྱུང་སོང་། བློ་ཕམ་གྱི་གནས་ཚུལ་ཅིག་ག་རེ་བཤད་འདོད་བྱུང་སོང་ཟེར་ཡིན་ན། ང་ཚོ་ཆུ་ཟེར་དེ་རེད། ཆུ་དེ་འཛམ་བུ་གླིང་སྒང་ནང་ གཡང་ས་ནང་ལོགས་ནས་རི་ནང་ལོགས་ནས་ཐོན་ཆུ་ནི་མར་རྒྱུག་གི་ཡོད་རེད། ད་ཆུ་དེ་འཛམ་བུ་གླིང་སྒང་ནས་ག་ས་ག་ནས་མཐོང་གི་མཐོང་རྒྱུག་གི་ཡོད་རེད། ག་ས་ག་ནས་རྒྱུག་གི་ཡོད་རེད། རྒྱ་མཚོ་དང་དེ་ཚོ་འདྲེས་དུས་ནང་ལོགས་ཆུ་རྒྱུག་སྟངས་ཅིག་ཡོད་རེད། ཆུ་དེ་ཚོ་ཚ་ཤོར་རྒྱུག་པ་དང་གྲང་ཤོར་རྒྱུག་པ་ལབ་དགོས་མ་རེད། གྲང་རྒྱུག་དང་ཚ་རྒྱུག་ཟེར་གི་དེ་འདྲ་གི་ཆུ་གི་རྒྱུག་སྟངས་དང་གྲང་རྒྱུག་དང་ཚ་རྒྱུག་ཟེར་གི་རྒྱ་མཚོའི་གི་ཐོག་དེ་ཚོ་མང་པོ་ཅིག་ཡོད་འདུག་ད་ཐ་སྙད། དོན་དག་དེ་འདྲ་མང་པོ་ཞིག་ཡོད་འདུག་ང་ཚོ་བོད་ཀྱི་ད་ལྟ་ངས་ཚ་རྒྱུག་དང་གྲང་རྒྱུག་ཟེར་གི་ཐ་སྙད་དེ་ཚོ་བྲིས་ཏེ་ད་ལྟ་བར་དུ་ནི་ཟ་ཁང་དང་དེ་ཚོ་བྲིས་ཏེ་བེད་སྤྱོད་གཏོང་ས་དང་མང་པོ་མཐོང་མ་མྱོང་། དེ་ནི་དོན་གཅིག་ག་རེ་ཟེར་ན་ཨ་ནི་ཚ་པོའི་གི་ཤོར་རྒྱུག་པ་དང་གྲང་མོའི་གི་ཤོར་རྒྱུག་པ་དང་ཚ་པོ་རྒྱུག་པ་དང་གྲང་མོ་རྒྱུག་གི་དེ་འདྲ་གི་ཆུ་ཡི་གི་རྒྱུག་སྟངས་མང་པོ་ཅིག་ཡོད། ཚ་རྒྱུག་དང་གྲང་རྒྱུག་ཟེར་དེ་ཚོ་ལབ་ནས་འགྲིག་གི་རེད། དེ་འདྲ་སོང་ཙང་ཆུ་ཡི་གི་རྒྱུག་ནས་ཆུ་གི་མགྱོགས་ཚད་དེ་ག་ཚོད་རྒྱུག་ཐུབ་ཀྱི་རེད་ཟེར་ད་ལྟ། ཆུ་ཡི་མགྱོགས་ཚད་དེ་ག་ཚོད་རྒྱུག་གི་ཡོད་རེད་ཟེར་ཡིན་ན། ཐང་དེ་ཚོའི་སྒང་ནང་ལོགས་ལ་ཀི་ལོ་མི་ཊར་ཁ་ཤས་ལྷོད་ལྷོད་རྒྱུག་མཁན་དེ་ཚོ། ཐང་དེ་ཚོའི་ནང་ལོགས་ལ་ཆུ་ཚོད་1་ནང་ལོགས་ཀི་ལོ་མི་ཊར་1་ཙམ་འགྲོ་གི་ཡོད་རེད། 1་ནས་9་ཡི་བར་དུ་འདུག་སེ་འགྲོ་གི་ཡོད། ལྷོད་ལྷོད་རྒྱུག་པ་ཅིག་འདུག་ཨ་ཆུ་དེ་ཚོ། རི་གཟར་གྱི་འབབ་ཆུ་དེ་ཚོ་ཤུགས་ཆེན་པོ་རྒྱུག་མཁན་ཅིག་ཡོད་ར། ཨང་དེ་སྐད་དེ་གཅིག་རྒྱུག་གི་རེད། ག་ཚོད་དུ་རྒྱུག་ཐུབ་ཀྱི་ཡོད་རེད་ཟེར་ཡིན་ན། ཨ་ནི་ཅིག་ཆུ་ཚོད་1་ནང་ལོགས་ནང་ཀི་ལོ་མི་ཊར་ཨ་ནི་20 30་དེ་ཚོད་རྒྱུག་ཐུབ་ཀྱི་ཡོད་རེད། ཆུ་ཚོད་1་ནང་ལོགས། ད་ད་ལྟ་ང་ཚོས་དེ་འདྲའི་གི་རྒྱུག་གི་ཆུ་ཡི་གི་རྒྱུག་གི་རིམ་པ་དེའི་ནང་ལོགས་ནང་ཆུ་དེ་དེ་འདྲ་ཅིག་མ་གཏོགས་རྒྱུག་ཐུབ་ཀྱི་མི་འདུག་ཨ། ད་ད་ལྟ་ས་ཐག་རིང་པོ་དེ་འདྲ་ཅིག་རྒྱུག་རེད། ཨ་ནི་ད་གང་མ་གང་མ་དེ་ཚོ་ཆུ་དེ་ཚོ་སླེབས་སོང་ད་འོ་མ་དེ་ཚོ་བུད་ཟེར་གི་ད་བུད་ཡ་གི་ད་གོ་གོ་མ་ཀི་ལོ་མི་ཊར་སྤྱི་ལེ་30་ཙམ་ཡོད་ས་གི་མཚམས་དེ་ཚོ་བྲིས་དུས་ཁོ་ཚོ་བུད་ཡ་ཁོ་ན་ཆུ་ཚོད་1་གི་གོ་གོ་འདུག་ཨ། ད་དེ་ལས་མ་རིང་ཡ་ཡིན་ན་ད་ག་རེ་ཡིན་ན་གི་ད་བུད་ཡ་གི་གོ་གོ་མང་པོ་ཅིག་ཡོད་ར། ད་དེ་འདྲ་དེ་འདྲ་གང་མ་དེ་ཚོ་འོ་མ་བདའ་ནས་སྤྲད་དེ་འདྲ་གི་ཕར་ཚུར་བུད་དགོས་ཡ་དང་དེ་འདྲ་གི་བདའ་ནས་སྤྲད་ཡ་གི་གོ་གོ་མང་པོ་ཅིག་ཡོད་ད། ད་གོ་གོ་དེ་ད་ལྟ་ང་ཚོས་སྟངས་འཛིན་བྱེད་ཐུབ་ཡོད་མ་རེད། གོ་གོ་དེ་སྟངས་འཛིན་བྱེད་མ་ཐུབ་ཡ་བྱས་ན་ང་ཚོ་ཚེ་སྲོག་མང་པོ་ཅིག་ཤོར་བ་རེད། ཚེ་སྲོག་མང་པོ་དེ་འདྲ་ཤོར་བ་དེ་ཨ་ནི་ག་རེ་བྱས་རེད་ཟེར་ན་འགྲོ་བ་མི་གི་ཟེར་ན་མི་འདུག་ས་གནས་ས་ཐོག་གི་གནས་ཚུལ་དེ་ཚོ་བྲིས་དུས་ནང་སྣང་མེད་གཏོང་གི་ནོར་འཁྲུལ་ཆེན་པོ་ཞེ་དྲག་རེད། ཧ་ལས་གི་མི་མང་པོ་གིས་ད་ལྟ་ཚེ་སྲོག་ག་ཚོད་ཤོར་ཡོད་རེད་ཟེར་ངས་ཁ་སང་རྣམ་པ་ཚོ་ནང་ཅིག་ཞུས་པ་ཡིན་དྲན་སོང་། 1000 ནས་1500་བར་དུ། ད་རེས་ཀྱི་བཟོ་བཟོ་ལྟ་བ་ཡིན་ན་1000 ནས་1500་ཅིག་ད་ཚེ་ས་མ་རེད། ད་ལྟ་དེའི་འོག་ནང་ལོགས་ནང་ཆུ་ལོག་དེའི་འོག་ནང་ལོགས་མ་མཐའ་བྱས་ན་ཚེ་སྲོག་3000་ཙམ་ཅིག་ད་ད་ལྟ་འགྲོ་ཡོད་ཚར། ད་ཡིན་ནའང་ད་ལྟ་དེའི་ཐོག་ནང་འཛམ་གླིང་གི་ཐོག་ནས་གསར་ཁང་ཁ་ཤས་ཅིག་གིས་ཞིབ་འཇུག་ནང་བྱས་ནས་ཚོད་དཔག་ནང་བྱས་ནས་ད་ལྟ་གི་བཤད་འདུག་ཡ་ག་ཚོད་ཅིག་བཤད་འདུག་གི་འདུག་ཟེར་ཡིན་ན། ཨ་ནི་ཅིག་མི་500 600་ཙམ་བཤད་ཡོད་པ་དང་མི་1000་ཙམ་བརླག་ཡོད་གི་དེ་འདྲའི་གི་ཡར་མར་འགྲོ་ཅིག་བཤད་འདུག་ཡིན་ནའང་དེ་འདྲའི་ཅིག་བཤད་ཡོང་དུས་ན་ད་ཁོ་ཚོས་ཆ་ཆེ་ལེ་གི་དེ་འདྲ་འུ་ཅག་བོད་གི་མ་རེད། ཡིན་ནའང་ད་ལྟ་ང་ཚོ་ཞིབ་ཚགས་པོའི་གི་ཐོག་ནས་ལྟ་བ་ཡིན་ན་མི་ཚེ་མི་3000་ཙམ་གི་ཚེ་སྲོག་ཅིག་ད་ལྟ་ཤོར་ཡོད་པ་དེ་ང་ཚོ་སྨྱོན་པ་ནང་བཞིན་བྱས་ན་དེ་འདྲའི་གི་བྱས་ཆོག་ངེས་འདྲ་བོ་ཅིག་འདུག་ལ། ད་དེ་འདྲའི་གི་མི་3000་གི་ཚེ་སྲོག་དེ་འདྲ་ཤོར་བ་དེ། བདའ་ནས་མི་འགྲོ་བ་མི་གི་གཅིག་གཅིག་བདའ་ནས་སྤྲད་མ་ཐུབ་པ་དེ། ཞེ་དྲག་གི་ཕངས་པོ། ཧ་ལས་གི་ཕངས་པོ་རེད། ད་ད་ལྟ་བར་དུ་ནི་ང་ཚོ་མེ་ཤུགས་འཕུར་མདའ་བཟོས་ནས་མཁའ་དབྱིངས་ནང་ལོགས་ནས་འཕྲུལ་སྐད་བཏང་འདུག་ས་ཁྲ་ལེན་ས་ཁྲ་ལེན་ག་དུས་ཡིན་ན་དང་ནམ་མཁའ་གང་ན་གད་སྙིགས་གང་འདུག་ཡག་གི་འདུག་བཟོས་ཡོད་རེད། ད་དེ་ཚོ་སྤྲད་དེ་ད་ལྟ་གི་ཆ་ནས་བྱས་པ་ཡིན་ན་དེ་ཚོ་སྤྲད་དེ་ང་ཚོས་དཔེ་དོ་སྣང་སྤྲད་མ་ཐུབ་པ་བྱས་མཐོང་མ་ཐུབ་པ་བྱས་ན་ལྷག་ཡག་གི་དེ་རེད་འདུག་གཅིག་བྱས། ད་གཉིས་པ་གཅིག་ནི་ག་རེ་རེད་ཟེར་ན་དེ་འདྲའི་གི་མཐོང་མ་ཐུབ་པ་དེ། ང་ཚོ་འགྲོ་བ་མིའི་གི་རྣམ་དཔྱོད་ད་ལྟ་ཡིན་ན་ཡར་རྒྱས་འགྲོ་མེད་ཨ། ཁྱད་པར་དུ་ག་རེ་ཟེར་ང་ཚོ་དོ་སྣང་སྤྲད་ས་ནོར་གི་ཡོད། དོ་སྣང་སྤྲད་ས་ག་རེ་ཟེར་འགྲོ་བ་མི་གཅིག་གཅིག་ཕན་ཚུན་བྱས་ནས་བྱམས་བརྩེ་བྱེད་པ་དང་ཚང་མ་མི་རིགས་གཅིག་གི་འདུ་ཤེས་དང་མི་རིགས་གཅིག་པ་རེད་ཟེར་ངས་ཁ་སང་རྣམ་པ་ཚོར་གཅིག་ཞུས་ཚར་ཡིན། ང་ཚོ་ཚན་རིག་གི་ཁུངས་སྐྱེལ་བྱས་ཚར་རེད། ང་ཚོ་འགྲོ་བ་མི་ཚང་མ་དེ་ཐོག་མའི་གི་འབྱུང་ཁུངས་དེ་ཨ་ཕི་རི་ཀ་ནས་ཡིན་པ་དང་ཨ་ནི་དེ་ལ་ཕར་ཆོད་འགྲོ་གི་ཡོད་པ་དང་ཚང་མ་རིགས་གཅིག་སྤུན་ཟླ་ཡིན་པ་ཨ་ནི་དེ་འདུག་སེ་བྱས་ནས་དེ་གས་ཚང་མ་དེ་ཁུངས་སྐྱེལ་བྱས་ཚར་རེད། རིགས་གཅིག་སྤུན་ཟླ་གི་ནང་ལོགས་ནང་ཨ་ནི་གཅིག་གཅིག་སྲུང་སྐྱོབ་བྱེད་ཡ་དང་གཅིག་གཅིག་བྱམས་བརྩེ་བྱེད་ཡ་དེ་ད་དངོས་གནས་དྲང་གནས་རང་བྱུང་གི་ཆོས་ཉིད་ནང་ཅིག་རེད། དེ་ན་ཡིན་ནའང་དེའི་གི་ཁྲོད་ནས་མ་ཨ་ནི་ཁྲམ་པ་མང་པོ་ཐོན་ནས། ཁྱད་པར་དུ་ཆབ་སྲིད་ཀྱི་ཁྲམ་པ་དེ་ཚོ། ཨ་ནི་དེ་འདྲའི་གི་ཁྲམ་པ་མང་པོ་ཅིག་ཆབ་སྲིད་དང་དེ་འདྲའི་གི་དབྱེ་འབྱེད་མི་དགོས་ཙམ་བྱེད་ཡ་དང་ད་མི་དགོས་ཙམ་མང་པོ་ཅིག་བྱས། ད་ད་ལྟ་ཡིན་ན་ང་ཚོ་འགྲོ་བ་མི་གི་དངུལ་ཆུ་གི་འཐུས་པ་བསགས་པའི་གི་ཨ་ནི་དཔལ་འབྱོར་དེ་ཚོ་ག་རེ་བྱས་ཟེར་ན་ཨ་ནི་ཅིག་ད་ལྟ་དེ་ནོ། ཨ་ནི་འགྲོ་བ་མི་བསད་ས་གི་ཨ་ནི་མེ་ཤུགས་འཕུར་མདའ་དེ་ཚོ་འབོམ་དེ་ཚོ་མི་གི་མགོ་ལ་གཡུག་ཨ་ནི་མི་གི་སྡོད་ཁང་གཏོར་ཡ་མི་བསད་ཡ་དེ་འདྲའི་ཆ་གི་རྐྱང་རྐྱང་བཞག་ནས་མ་གཏོགས་འགྲོ་བ་མི་གཅིག་གཅིག་ཤ་ཚ་བྱེད་ཡ་དང་གཅིག་གཅིག་དཀའ་ངལ་འཕྲད་དགོས་སྲུང་སྐྱོབ་བྱེད་ཡ་གི་དུས་ཚོད་ཀྱི་ཐོག་ནས་ཡ་ཨ་ནི་དོ་སྣང་ཆུང་དྲགས་ཡ་གི་རྐྱེན་ནས་དོ་སྣང་ཡག་པོ་མ་བྱས་ཡ་རྐྱེན་བྱས་ནས་སྤྱོད་པ་ངན་ཤོས་དང་མང་དྲགས་བཟང་ཤོས་དང་གཏོང་མི་ཐུབ་ཡ་གི་དཀའ་ངལ་ལ་བརྟེན་ནས་ཨ་ནི་ད་རེས་ང་ཚོ་ཟླ་ཕམ་པའི་གི་ཚེ་སྲོག་མ་མཐའ་བྱས་པ་ཡིན་ན་ད་ལྟ་ང་ཚོ་མི་3000་ཙམ་ཅིག་འདུག་སེ་བྱས་ནས་ཚེ་སྲོག་ཤོར་ཟེར་ནས་ད་ལྟ་ང་ཚོས་ཚོད་དཔག་བྱས་ནས་འགྲིག་གིན་འདྲ་བོ་ཅིག་འདུག་དེ་འདྲ་སོང་ཙང་དེ་ཚོ་བྲིས་ཏེ་ང་ཚོ་འགྲོ་བ་མི་ཚང་མ་གི་བསམ་བློ་ནས་དངོས་གནས་དྲང་གནས་བློ་ཕམ་གི་རང་བཞིན་ཡིན་པ་དེ་ཚོར་དགོས་ཀྱི་རེད་བསམ་ཚོར་ཐུབ་དགོས་ད། ད་ད་ལྟ་ང་ཚོ་ག་རེ་བྱས་ཚར་རེད་ཟེར་ཚེ་སྲོག་དེ་འདྲ་ཅིག་ཤོར་ཚར་ནས་མི་དེ་ཚོ་ཤི་ཚར་བ་ཡིན་ན་ཤི་ཚར་ཡི་ཤི་བོ་དེ་ཚོ་ལ་ང་ཚོ་ག་རེ་ཕན་གྱི་རེད་ཟེར་བ་ཡིན་ན་ཨ་ནི། ད་ང་ཚོ་འཛམ་བུ་གླིང་སྒང་ནད་འདི་འདྲ་མིན་སྣ་ཚོགས་ཅིག་ཡོད་རེད། ཡིན་ནའང་ང་ཚོ་ནང་པ་སངས་རྒྱས་པ་ནང་གི་ཆ་མཚོན་ཡིན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤི་ཚར་རྒྱུ་དེ་ཚོ་བྲིས་དེ་ནས་ཨ་ནི་བསྔོ་བ་དང་སྨོན་ལམ་བྱས་ན་ང་ཚོ་ཁོ་ཚོར་ཕན་གྱི་རེད་ཟེར། དེ་གསུངས་ནས་སྔར་ནས་ད་བར་དུ་ནང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གི་སྐབས་ནས་བཟུང་སྟེ་རྗེས་འཇུག་གི་སློབ་མ་དེ་ཚོ་ད་ལྟ་ཅིག་བར་དུ་འདུག་སེ་བྱས་གནང་བ་རེད། ད་ལྟ་ཡིན་ན་ཨ་ནི་འདུག་སེ་བྱས་གནང་གི་རེད་ཟེར། ད་ལྟ་ཡིན་ན་རྣམ་པ་ཚོ་གིས་ཨ་ནི་མུ་མཐུད་གནང་རོགས་གནང་ཟེར། དེ་ནི་ཁོ་ཚོ་ད་ཚེ་སྲོག་མང་པོ་ཅིག་འདུག་སེ་བྱས་ལྷག་ཡོད་རེད་ཤོར་བ་རེད། དེ་སྐད་བྲིས་དེ་ནི་དངོས་གནས་དྲང་གནས་བསྔོ་བ་སྨོན་ལམ་གནང་རོགས་གནང་། གལ་སྲིད་ཚེ་སྲོག་ཤོར་མཁན་གྱི་དེ་ནང་ལོགས་ནང་ཁྱོད་རང་གི་པ་ཕ་ཡོད་པ་ཡིན་ན་ཁྱོད་རང་གི་ཨ་མ་ཡོད་པ་ཡིན་ན་འོ་ད་ཅིག་སེམས་ཀྱི་ཐོག་ཚོར་བ་མ་འདྲ་ཚོར་གི་ར། དེ་ཚོར་བ་ནང་གི་པ་ཕ་ཨ་མ་དང་ཁྱད་པར་གང་ཡང་མེད་རེད་ཟེར། ཁོ་ཚོ་དེ་ནང་ཤོར་འགྲོ་མཁན་ཚང་མ་དེ་ང་ཚོ་དེ་རེད་ཟེར། ད་ནང་ཆོས་ཀྱི་ཐོག་ནས་ལྟ་ན་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཁོངས་སུ་མ་ཚུད་པ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ངོ་མས་དེ་ང་ཚོས་གནང་དགོས་ཀྱི་རེད། དེ་ང་ཚོའི་འགན་འཁྲི་རེད་ཟེར་ཅིག་བྱས། ད་གཉིས་པ་ཅིག་ད་ཚེ་སྲོག་ཤོར་བཞག་མཁན་གྱི་ནང་མི་ཁྱིམ་ཚང་དང་སྤུན་ཀྱག་དེ་སྐད་བྲིས་དེ་རེད། ད་དེ་སྐད་བྲིས་དུས་ནི་དངོས་གནས་དྲང་གནས་ད་ང་ཚོ་ད་དེ་འདྲས་ཀྱི་ཆག་སྒོ་དང་ཚེ་སྲོག་དེ་འདྲས་ཀྱི་ཤོར་བ་དེ་ཞེ་དྲག་གི་ཕངས་པོ་རེད། ཡིན་ནའང་རྣམ་པ་ཚོ་ད་ལྟ་ཡིན་ན་པ་གཞུང་ནས་དེ་འདྲས་མ་སྡོད་པ་བྱས་ནས་ཨ་ནི་ཅིག་ད་ བཤད་ཡ་ནི་བཤད་ཚར་རེད། སྒྲུང་ཡ་ནི་སྒྲུང་ཚར་རེད། ད་རྣམ་པ་ཚོ་ལྷག་འདུག་ཡོད། རྣམ་པ་ཚོ་གིས་ད་ལྟ་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་བྱེད་ཐུབ་ཡ་དང་གསོན་ཐབས་བྱེད་ཡ་གི་སྙིང་སྟོབས་བསྐྱེད་རོགས་གནང་། འོ་དེ་ཞུ་འདོད་བྱུང་། དེ་ནས་ད་ང་ཚོས་དེའི་ཐོག་ནས་ཡ་ཨ་ནི་ང་ཚོ་ནང་པ་ང་འདྲ་བོ་བླ་རྒན་གཅིག་གིས་མི་འདྲའི་འདྲེན་པོ་བྱས་ནས་བཤད་པ་མ་ཡིན་པར་ང་ཚོ་ནང་པ་ཚང་མ་གིས་འདུག་སེ་བྱས་ནས་ཨ་ནི་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་སྨོན་ལམ་རྒྱག་གི་ཡོད་མ་ཚད་འདུག་སེ་བྱས་ནས་སེམས་ཕམ་ཡོད་རེད། ད་ལྟ་ང་ཚོ་ནང་པའི་གི་དབུ་ཁྲིད་ཟེར་ན་མི་འདུག་སངས་རྒྱས་གཉིས་པ་ཟེར་ན་མི་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་99་ཕེབས་ཡོད་དེ། ད་ལྟ་དུས་ཚོད་ཀྱི་ཐོག་ནས་དངོས་གནས་དྲང་གནས་གསོལ་འདེབས་ཀྱི་སྨོན་ལམ་གནང་ཡོད་ཀྱི། ཨ་ནི་ཁོང་གི་ད་ཐུགས་གསོ་གི་ཕྱག་བྲིས་དེ་ངས་རྣམ་པ་ཚོ་འདིའི་ཐོག་ནས་ཕུལ་འདོད་བྱུང་། རྣམ་པ་ཚོ་གཟིགས་རོགས་གནང་། འདུག་སེ་བྱས་ནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་ཡང་དེའི་ཐོག་ནས་ཨ་ནི་ཐུགས་སྨོན་དང་ཐུགས་གསོ་དང་ད་དེ་སྐད་དུ་ཚང་མ་གི་ཅིག་ད་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་ནས་འདུག་སེ་བྱས་ནས་བཞག་འདུག་བཞག་གནང་གི་རྣམ་པ་ཚོ་གིས་གཟིགས་རོགས་གནང་། ཨ་ནི་མདོར་ན་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་སྐྱིད་རོང་གྲོང་ཚོ་ནས་བཟུང་སྟེ་བལ་པོ་ནས་བཟུང་སྟེ་དེའི་འོག་ནང་ལོགས་ནང་ད་ང་ཚོ་ནང་པའི་གི་ཁྱིམ་ཚང་མང་པོ་ཅིག་ནང་ལོགས་ནང་ད་ལྟོགས་ཤི་ཐེབས་པ་དང་མི་མང་པོ་ཅིག་ཤི་ཡོད་རེད། དེ་ཚོ་ཚང་མ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་སྨོན་ལམ་གྱི་དམིགས་འོག་བཅུག་ཡོད་པ་དེ་རྣམ་པ་ཚོ་གིས་ཚོར་ཐུབ་པ་གནང་རོགས་གནང་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ལ་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཞལ་འཇུག་པའི་མཚམས་འདིར།